One, two, three. Life is better on the river. Let's go. དེ་ད་འདི་ཆུ་ཟུར་ལ་སླེབས་སོང་། འདི་རེད། Battenkill River འདི་རེད། ཨ་ནི་ངའི་གྲོགས་པོ་རེ་བེ་ཀ། ཨ་ནི་རེ་བེ་ཀ་གི་ཨ་མ་ལགས། Alright. ཨ་ནི་ང་ཚོ་ད་འདི་ནས་མར་སྐྱིད་པོ་བཏང་ག་འགྲོ་ཡ་རེད། ད་ཆུ་ཚོད་3་ཏག་ཏག་འགོར་གི་རེད། So, rules of the river. Okay, sure. We stay together. Okay. No fooling. No screaming, like pretending that you're drowning. Like, no, there's no joking about stuff on the river. Sure. Okay? Yeah, that's good. We don't throw stuff in the river. That's true. We don't litter. True. We have to respect. When I say butt up, what do you think that means? We're gonna stop. No. Shallow water. Very shallow water, so raise your butt up. Pick your butt up. Oh. You also want to pay attention to what's ahead of you. Okay. Like, if there's a tree, if there's a tree down, you start paddling away from it. Even if you think it's far away, start paddling. Okay? All right. All right. Got it. And then the last rule is I get to make up other rules as we go. All right, sure. That's great. Yes. Let's do it. There's a clause. There's an elastic clause that I get to make up more rules. All right, let's do it. Let's do it. ཨོ་ལགས་སོ། ད་ཊུ་བིང་བྱས་ནས་ཆུ་ནང་ལ་སླེབས་ཚར་ཡིན། ཆུ་ཤུ། Oh my God, this is so good. དངོས་གནས་དྲང་གནས་སྐྱིད་པོ་འདུག་རྣམ་པ་ཚོ་འདི་བྱེད་མ་མྱོང་ན་དངོས་གནས་དྲང་གནས་བྱེད་དགོས་ས་རེད། ཨ་ནི་ཊུ་བིང་འདི་འདྲ་བོ་བྱེད་ཡག་གི་འདོད་པ་ཡོད་ན། ཨ་ནི་སྐུ་མཁྱེན་སྐུ་མཁྱེན་ཀོ་མེན་བྲིས་ས་གི་ནང་ལོགས་ལ་ཕོན་ནམ་བར་སབ་སི་ཀ་རའིབ་ལའིཀ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཕོན་ནམ་བར་འདི་སྒང་ལ་ཕོན་བཏང་དགོས་ཞུ་ཡ་ཡིན། ངེད་ཀྱི་ཕོན་པར་སོ་ནལ་ནམ་བར་སྤྲད་འོ། ཨ་ནི་ཕོན་བཏང་ན་འགྲིག་རོ། ཨོ་འདི་འདྲ་རེད། So it's ངའི་རོགས་པ་འདི་ཚོ་ཕ་གི་འདུག་ཕ་གི། They all my fellows. See? མི་གི་མི་ཚེ་ནང་ལོགས་ལ་སྤྱིར་བཏང་སྣ་ཁ་གཅིག་རང་བྱེད་བསྡད་པ་ཡིན་ན། It's so boring. So Doctor Andy, I highly recommend it is do something different all the time. It's gonna be fun. You know what I mean? And གལ་ཆེན་པོ་ཆེན་པོ་དེ་འདྲ་ཡིན་ན་ཡང་། No, don't change it. Just continue it. Otherwise, for the fun, you should change. Alright? དེ་མིག་མ་བལྟ་ནས་འགྲོ་དེ་འགྲོ། ཤིང་དེ་འདྲ་འདུག་ཆུ་ནང་ལོགས་ལ། འོ་དེ་ཚོ་ལ་ཁྱེར་འགྲོ་ཞིག་སང་ཡང་དེ་ལ་ཤིང་མང་པོ་ཞིག་འདུག་སྟེ། ཤིང་སྡོང་མ་ཆུ་ནང་ལ་ཆ་འཇོག་འདུག་བ། ད་དེ་ཚོ་ལ་ཁྱེར་ན་ཨ་ནི་མཚམས་མཚམས་ཀྲུབ་དེ་རེག་གི་རེད་བ། ཨ་ནི་མཚམས་མཚམས་སོ་སོ་ལ་ཡང་མ་བཟོས་སྲིད་གི་རེད་བ། འོ་དེ་ཡིན་དུས་ག་ནས་གདོང་པ་དེ་ཡར་མདུན་ལ་འགྲོ་ས་ཕྱོགས་ལ་བསྟན་ནས་འགྲོ་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ཤིང་དེ་འདྲ་སླེབས་དུས་ག་ནས་ལམ་སང་གདོང་ཚོ་ལ་གདོང་ལྕག་ཞུ་ཡ་དང་རྐང་པ་ཞུ་ཡ་དེ་གལ་ཆེན་པོ་རེད་ཤག་གཞན་པ་དེ་ཚོ་མིག་ལ་ཡང་ཟུག་ཡ་ཉེན་ཁ་འདུག་བ། ད་ཡ་གི་དེ་ལ་ཁང་པ་སྙིང་རྗེ་མོ་ཞིག་སླེབས་སོང་། ཚ་བོ་ཞུ་འགྲོ་འདུག་དངོས་གནས་ཁོ་རང་གཉིད་ཁུག་དེ་འགྲིག་ས་རེད། See? སྒྲུང་ཅིག་བཤད་དགོས་རེད་བ། ད་རིང་ངས་དེ་ལ་ཊུ་བིང་བྱེད་ཀྱི་བྱེད་ཀྱི་སྒྲུང་ཅིག་བཤད་དགོས། དེ་ངེད་ཀྱི་ལོ་8་ཡིན་པའི་སྐབས་ལ་ལོ་རྒྱུས། ང་ལོ་8་ཀྱི་ལོ་རྒྱུས་ཡིན། ཡག་པོ་ཅིག་གསན་རོགས་བྱེད། Wow, that's a beautiful house nearby the river swallows. ཨོ་ད་ཊུ་བིང་འདི་ཆུ་ཚོད་3་རེད་བ། ཨ་ནི་ད་85་degree འདྲ་བོ་ཆགས་བསྡད་འདུག་གནམ་གཤིས། ཨ་ནི་ཉི་མ་གིས་ཚིག་གི་འདུག་བ། ད་དེ་ལ་ཏོག་ཙམ་གྲིབ་ནག་ཡོད་ས་སླེབས་སོང་བ། རྣམ་པ་ཚོ་ལ་ངས་སྒྲུང་ཅིག་བཤད་བཞག་ན། ད་འདི་འདི་འདྲ་རེད། ང་ཚོའི་གཞིས་ཆགས་ལ་སྔོན་མ་ཞིང་ཁ་ནང་ལ་རྡོ་ཡོད་པ་དེ་ཚོ་རྡོ་བཅག་གི་ཡོད་རེད། རྡོ་གཏོར་ནས་ཁང་པ་བཟོ་གི་རེད་བ། ཨོ་ད་དེ་འདྲའི་རྡོ་གཏོར་གཏོར་གཏོར་བསྡད་དུས་དགོས་ནས། ཨ་ནི་རྡོ་གཏོར་ཚར་ཆོག་གི་ས་ཆ་དེ་ལ་དོང་དོང་ཆེན་པོ་ཞེ་པོ་ཆགས་རེད་བ། གང་ཡིན་ཟེར་ན་རྡོ་མང་པོ་ཞེ་པོ་ཐོན་རེད། དེ་འདྲས་བྱེད་དུས་དེའི་སྐབས་ལ་དེ་ནི་ཆར་པ་ཤུགས་ཆེན་པོ་བརྒྱབ། ཆར་པ་ཆར་དུས་ག་ལ་ཆར་པ་རྒྱག་ཡོང་དུས། དོང་དོང་ཚང་མ་ཆུ་གིས་གང་འགྲོ་དུས་ག་ནས་ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་དེ་བོ་ལ་ཆུ་རྐྱལ་རྒྱག་ག་འགྲོ་གི་རེད་དབྱར་ཁ། ཨོ་ད་དེ་འདྲས་ཡིན་དུས་ག་ནས་ཨ་ནི་ང་སུའི་མིང་ཤེས་ཀྱི་ཡོད་མ་རེད། སུའི་མིང་མ་ཤེས་དུས་ག་ནས་ཨ་ནི་སྤུ་གུ་དེ་ཚོ་མཉམ་དུ་ལ་ལྟད་མོ་ལྟ་དེ་འདྲས་བྱས་བསྡད། ནང་ལ་ལོག་འགྲོ་ཡིན་དེ་དགོང་དག་དེ་ལ། ཨ་ནི་སང་ཉིན་དེ་ལ་གནམ་གཤིས་ཚ་བོ་འདྲ་ཅིག་འདུག་ཨ་ནི་ཚད་པ་ཚ་བོ་འདྲ་ཅིག་ཡོད་དུས་ག་ནས་ཧོབ་དེ་ག་ལ་སུའི་མིང་བྱེད་སྙིང་བྲོ་སོང་ཨ། ཨ་ནི་ང་རང་གཅིག་པོ་ཅིག་སུའི་མིང་བྱེད་ག་འགྲོ་བཞག་དུས་ག་ནས། ཡ་གི་ལ་སུ་གང་ཅིག་མི་འདུག་ ཆུ་ཟུར་ལ་འདི་སུ་གང་ཅི་མི་འདུག་ཨ་ནི་དུག་ལོག་དེ་ཆ་ཚང་མར་ཕུད། བསམ་བློ་སྐྱེ་མ་བཏང་བ་བྱས། ཁ་སང་སྤུ་གུ་དེ་ཚོ་སྟབས་བདེ་བོ་འདྲ་ཅིག་མཆོངས་བསྡད་ཀྱི་འདུག་ང་རང་དེ་འདྲ་བོ་འདྲ་ཆ་ཅིག་མར་ཆུ་ནང་མཆོངས་བཞག་ཡིན། མཆོངས་བཞག་དུས་སུ་མི་ཤེས་ཀྱི་ཡོད་མ་རེད། ཐེངས་དང་པོ་རེད། ལམ་སང་ལྡེམ་སོང་ཨ། ད་ལྡེམ་དུས་གང་ནས་སྣ་ཁུང་ནང་ལ་ཆུ་འཛུལ་གྱི་འདུག་ཁ་ནང་ལ་ཆུ་འཛུལ་གྱི་འདུག་དབུགས་འགག་འགྲོ་བྱེད་ཀྱི་རེད་པ། ད་ཤི་འགྲོ་བྱེད་ཀྱི་རེད་པ། ཨ་ནི་རྐང་པ་ལག་པ་ག་ཚད་འཕག་འཚག་གློད་པ་ཡིན་ན་མར་གཏིང་ལ་འཛུལ་འགྲོ་ཡ་མ་གཏོགས་ཡར་ཐོན་ཐུབ་ཀྱི་མི་འདུག་དེ་སྒང་དེ་ལ་ད་ཅི་དེ་བ་ཚང་མ་འདམ་པ་རེད་པ། འདམ་པ་ནང་ལ་ཟུག་ཡག་གི་ཉེན་ཁ་དང་མང་པོ་འདུག་ད་ལྟ་ཚར་སོང་བསམ་སོང་། སེམས་པ་ནང་ལ་དེ་འདྲ་འདྲ་ཅིག་དྲན་སོང་། མིག་འདི་ཡར་ཅིག་གདངས་པ་ཡིན། མིག་ཡར་གདངས་དུས་ག་ནས་དེ་ནང་ལོགས་ལ་རྩྭ་དུར་པ་ཟེར་གི་རེད། ད་ལྟ་ང་ཚོ་བོད་པ་གི་རྩྭ་དུར་པ་ཟེར་ཡ་དེ་རིང་པོ་ཅིག་ཆུ་ནང་ལ་མར་འདུག་སེ་སླེབས་བསྡད་ཤག་ལམ་སང་དེ་ལ་ལག་པ་གཅིག་གིས་འཇུས་ཡིན། འཇུ་དུས་ག་ནས་འདུག་སེ་འཐེན་དུས་ག་ནས་ཆུ་ཕྱི་ལོགས་ཡར་ཐོན་ཐུབ་སོང་། ད་ཕར་ཅིག་ཚུར་ཅིག་དུས་ག་ནས་རྩྭ་དུར་པ་དེ་སྤྱིར་བཏང་ང་རང་ཚོ་ནང་ཆོས་ནང་ལོགས་ནས་བཤད་པ་ཡིན་ན་རྩྭ་དུར་པ་དེ་སྔས་མ་སངས་རྒྱས་ཀྱི་མཛད་པ་12ནང་ལ་ཡོད་བསྡད་པ། མཛད་པ་12ཟེར་དགོས་མ་རེད། ད་སངས་རྒྱས་ཀྱི་མཛད་པ་ནང་ལ་ཡོད་བསྡད་པ་རེད་པ། རྩྭ་ཚོང་བཀྲ་ཤིས་ཀྱི་རྩྭ་དུར་པ་ཕྱག་ཏུ་ཕུལ་ནས་བཀྲ་ཤིས་པའི་རྫས་སུ་བྱིན་གྱིས་བརླབས་པ་ཟེར་ཡ་ཅིག་ཡོད་རེད་པ། དེ་ཡིན་དུས་ང་རང་ཡང་དངོས་གནས་དྲང་གནས་ཀྱི་མི་ཚེ་འདི་ད་ལྟ་བར་དུ་གནས་ཐུབ་ཡ་དང་མ་ཤི་ཡ་དང་དུས་ཚོད་དེ་རྩྭ་དུར་པ་དེ་ག་རང་གིས་བརྒྱབ་སོང་། སངས་རྒྱས་ཀྱི་བྱིན་གྱིས་བརླབས་ཞེས་པའི་རྩྭ་རེད། དེ་ཡིན་དུས་ག་ནས་དངོས་གནས་དྲང་གནས་ཀྱི་ད་ལྟ་བསམ་བློ་བཏང་ཡོང་དུས་ག་ནས་ཅིག་སངས་རྒྱས་ཀྱི་བྱིན་གྱིས་བརླབས་ཞེས་པའི་ས་ཡིན་ན་འདྲ། རྩྭ་ཡིན་ན་འདྲ། ག་རེ་ཡིན་ན་འདྲ། དངོས་གནས་དྲང་གནས་ཀྱི་དུས་ཚོད་དེ་འབྲེལ་བ་ཡོད་པའི་མི་དེ་ལ་དངོས་གནས་ཕན་ཐོགས་ཆེན་པོ་ཡོང་གི་འདུག་ཨ་ནི་འབྲེལ་བ་མེད་པ་དེ་ག་རེ་བྱས་ནས་ཕན་ཐོགས་ཡོད་མ་རེད་ཟེར་ན། ཁོ་རང་གི་བསོད་ནམས་མེད་བསྡད་པའི་རྒྱུ་མཚན་གྱིས་རེད་བ། འོ་ད་དེ་རིང་དེ་འདྲས་ཅིག་ཞུ་འདོད་བྱུང་སོང་། དེ་ད་ནི་ངེད་ཀྱི་སྒྲུང་དེ་ཚོ་ལོ་རྒྱུས་དེ་ཚོ་དངོས་གནས་ཡིན། བདེན་པ་བདེན་རྐྱང་ཡིན། རྩོམ་བྱས་པ་དེ་འདྲས་གང་མིན། རྣ་བར་འགྲོ་བ་ཡིན་ན། ཨ་ནི་ཀོ་མེན་ནང་ལ་བྲིས་རོགས་བྱེད། ཡང་རྗེས་མ་རྗེས་མ་ངས་མུ་མཐུད་ནས་དེ་འདྲའི་ལོ་རྒྱུས་དང་སྒྲུང་དེ་འདྲ་བཤད་ཀྱི་བཤད་ཀྱི་བྱེད་དགོས་རེད་བ། ཨོ་ལགས་སོ། ཨོ་རྣམ་པ་ཚོ་ལ་ཡང་བསྐྱར་ཅིག་ཞུ་ཡ་འདུག་ད་འདི་Battenkill River་ཟེར་ཡ་དེ་ཨ་ནི་fishing་བྱེད་ཡ་ལ་དཔེ་མ་སྲིད་པའི་དེ་ནི་སྐད་གྲགས་ཆེན་པོ། river་སྐད་གྲགས་ཆེན་པོ་རེད་ཟེར་གྱི་འདུག་ཨ་ནི་འཛམ་བུ་གླིང་གི་ས་ཕྱོགས་གང་ས་ག་ནས་ཨ་ནི་དེ་ལ་ཉ་ཟིན་ག་ཡོང་གི་ཡོད་རེད་ཟེར་གྱི་འདུག་བ། ད་ང་ཚོས་ནང་པ་སངས་རྒྱས་ནང་ཆོས་བྱེད་མཁན་ཡིན་ན་ད་ང་ཚོ་ཉ་བསད་ཡ་དེ་ཚོ་དེ་ང་ཚོས་བྱེད་ཀྱི་ཡོད་མ་རེད། ད་ང་ཚོས་བྱེད་ཀྱི་མ་རེད་བ། ཡིན་ན་ད་ཨ་རིའི་མི་ཁོ་རང་ཚོ་ལ་བྱེད་ཆོག་གི་མེད་ཟེར་བྱེད་ཡ་ཡོད་མ་རེད་ཟེར་བཤད་པ་ཡིན་ན། ད་ཁོ་ཚོས་ཉོ་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ཁོ་ཚོས་དེ་འདྲ་བྱེད་ཀྱི་ཡོད་ས་རེད། དེ་ལ་ཨ་ནི་ཉ་ཟིན་ཡ་དང་ད་ཅིག་ཨ་རི་གཅིག་པོ་མ་རེད། ལུང་པ་ཁག་མང་པོ་ནས་དེ་ལ་ཉ་ཟིན་ག་སླེབས་ཀྱི་ཡོད་རེད་ཟེར་གྱི་འདུག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ཉ་ཟིན་ཡ་གི་ཐག་པ་དེ་ད་ལྟ་དེ་ལྕགས་ཀྱུ་ཟེར་དགོས་རེད་བ། འོ་འདི་ཆུ་ནང་ལ་གཡུགས་ནས་ཨ་ནི་ལམ་སང་ལམ་སང་ཚུར་འཐེན་ནས་དེ་ལ་fly fishing catch། Fly fishing catch ཟེར་གྱི་རེད་ཟེར་གྱི་འདུག་འོ་ད་དེ་འདྲ་ཟེར་གྱི་འདུག་ཨ་ནི་དེ་དཔེ་སྐད་གྲགས་ཆེན་པོ་རེད་ཟེར་གྱི་འདུག་བ། འོ་ད་ལྟ་རང་དེ་འདྲ་ངའི་གྲོགས་པོ་གིས་འགྲེལ་བཤད་རྒྱག་སོང་། རྣམ་པ་ཚོར་དེ་འགྲེལ་བཤད་རྒྱག་གི་ཡོད་ཞུ་ཡ་ཡིན། ངའི་གྲོགས་པོ་ཡ་གི་ནས་སླེབས་བསྡད་ཤག་ང་མར་ངས་སླེབས་པ། ང་ཚོ་འདི་ད་དེ་tubing་འདི་ཆུ་ཚོད་3་རེད་བ། ཆུ་ཚོད་3་ཡིན་དུས་ག་ནས་ཨ་ནི་ཆུ་བྱས། Green tea, black tea, cheese, nut ཟ་ཡ་མང་པོ་ཁྱེར་ཡོད། ཤ་འདྲ་བོ་དེ་འདྲ་ཁྱེར་ཡོད་བ། ཨ་ནི་ང་ཚོ་མར་ལ་བཀག་ནས་ཟ་ཡ་ཡིན། ཧོ་ཡ་ད་ལྟ་རྐུབ་འདི་ཏོག་ཅིག་ག་ལ་པག་ལ་ཁེལ་སོང་བ། པར་རྒྱག་བསྡད་རེད་བ། མཚམས་མཚམས་རྡོ་རྡོག་རྡོག་དེ་ལེགས་དང་ཆུ་གཏིང་ཞེ་དྲག་རིང་པོ་མེད་ས་ནས། ཨོ་སི་ཁེག་དེ་དག་ཟོག་པོ་ཚོ་གཟབ་གཟབ་བྱེད་དགོས་དང་རྗེས་མ་འདི་འདྲ་འགྲོ་བ་ཡིན་ན། That's a party. Delicious, Grandma. The salsa is missing corn. Melissa puts corn in hers. Oh, I see. No, he had the heart. Oh, here's the heart right here. Only two? Damn, man. Two, three. That's it? That was good. ཨོ་ད་ང་ཚོ་པར་ཊི་ཚར་ནས་མར་ཡང་བསྐྱར་འགྲོ་གི་ཡོད། ཨོ་ཡ་ད་ལམ་ཁ་ལ་ག་རེ་ཐུག་ན་སྟོན་དགོས་ཨ་རྣམ་པ་ཚོ་ལ། ཆུ་ཚོད་2་ཀྱི་ཏག་ཏག་རྗེས་ལ་རེད། ད་དེ་ཆུ་ཚོད་2་འགོར་སོང་། ད་ད་དུང་ཆུ་ཚོད་1་འགྲོ་ཡ་ཡོད། དཔེ་སྐྱིད་པོ་འདུག་ཆུ་ནང་ལ་མར་འཛུལ་ཚད་པ་ཚར་ན་ཡང་ཡར་སྒང་ལ་བསྡད། ཨ་ནི་island་འདྲ་བོ་ཆུང་ཆུང་དེ་འདྲ་ཐུག་གི་འདུག་ཨ། འོ་འདི་ཚོ་ལ་གཅིག་ཟ་འཐུང་། སྐྱིད་པོ་ཞེ་པོ་འདུག་དངོས་གནས་དྲང་གནས་སྐྱིད་པོ་འདུག It's really fun. ཤིང་སྡོང་གཅིག་གི་བར་ནས་འགྲོ་དུས་འདི། ཨོ་ལགས་སོ། ད་ལྟའི་ཆུ་ཚོད་3་གི་རྗེས་ལ། ཆུ་ཚོད་3་ཆུ་ནང་ལ་ཊུ་བིང་བྱས་ཚང་མ་ཁ་ལག་ཟ་ཡ་བསྡོམས་ནས་ཆུ་ཚོད་3་ཆགས་སོང་། ད་ད་དུང་ཆུ་ཚོད་1་དང་སྐར་མ་20་འགྲོ་ཡ་འདུག་ད་གིན་ང་ཚོ་སྐད་ཆ་བཤད་དུས་ཆུ་ཚོད་3་ནང་ལ་སླེབས་ཀྱི་རེད་བསམ་སོང་ཨ། ཨོ་ད་དེ་སླེབས་ཀྱི་མི་འདུག་ཆུ་ཚོད་4་དང་སྐར་མ་20་རེད་ཤག་ངའི་རོགས་པ་གཉིས་མ་གིར་འགྲོ་དུས། ཨོ་ཡ་སྐྱིད་པོ་འདུག་ཨོ་ད་དེ་འདྲའི་ཊུ་བིང་བྱེད་དུས་ག་ནས་ནས་རྒྱུག་པ་ཅིག་ཡོད་ན་ཡག་པོ་འདུག་མཚམས་མཚམས་ཆུ་སི་ལོ་བྱས་མཚམས་མཚམས་འགྲོ་མི་དགོས་ས་ལ་འཁྱེར་འགྲོ་དུས་ག་ནས་རྒྱུག་པ་དེ་གི་སེབ་བྱས་འདུག་ད་ང་ཚོ་འཁྱེར་འགྲོ་འདུག་དེ། རྒྱུག་པ་དེ་མ་བྱས་ན་འཁྱེར་འགྲོ་འདུག་དེ། I have to break. To break. Shit. ད་འཁྱེར་སོང་ཨ། ད་ཤུ་དེ་གི་ཨུལ་ཊ་འཁྱེར་འགྲོ་དགོས་ད་ང་། ཨོ་ད་དེ་དངོས་གནས་ཁོ་རང་བི་ཌིའོ་དེ་རྒྱག་ཡ་ལས་སླ་པོ་མི་འདུག་ད། ཧོབ་དེ་ག་ལ་ཐུག་ད་ཤིང་ཁྱེད་ཚོ་དེ་འདྲས། ཨ་ནི་བརྡབ་བརྡབ་བྱེད་ཀྱི་འདུག་དེ་ལས་སླ་པོ་རྩ་ནས་མི་འདུག་ཞུ་ཡ་ཡིན་ད། ཨ་ནི་རྗེས་ཁྱེད་རྣམ་པ་ཚོ་སུ་མིང་མ་ཤེས་མཁན་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཊུབ་སྒང་ལ་འགྲོ་མཁན་དང་པོ་འདྲ་བོ་ཡིན་ན་ཨ་ནི་དེ་འདྲས་མ་བྱེད་རོགས་བྱེད་ཞུ་ཡ་ཡིན། དེ་ཉེན་ཁ་ཚ་བོ་འདྲ་ཞིག་འདུག་རྒྱུག་པ་དེ་ཚོ་མིག་ལ་ཟུག་གི་འདུག་རྐུབ་དེ་ཚོ་བརྡབ་འགྲོ་གི་འདུག་རྡོ་ལ་བརྡབ་གི་འདུག་ཤིང་ཟུག་གི་འདུག་འདྲ་མི་འདྲ་བྱེད་ཀྱི་འདུག་ད་དེ་ཡིན་དུས་རྣམ་པ་ཚོ་གཟབ་གཟབ་བྱེད་རོགས་གྱིས། བི་ཌིའོ་རྒྱག་ཡ་དེ་དངོས་གནས་སྟབས་བདེ་བོ་རྩ་ནས་མི་འདུག་ཞུ་ཡ་ཡིན། ཨོ་ད་དེ་ཆུ་སི་ལོ་ཡོད་ས་དེ་འདྲས་དལ་བོ་ཡོད་ས་ལ་ཨ་ནི་མགྱོགས་པོ་འགྲོ་དགོས་ན། འདུག་ཟེར་ནས་རྒྱུག་པ་དེ་འདུག་བཙུགས་རོགས་དཔེ་མགྱོགས་པོ་འགྲོ་གི་འདུག་ཨ་ནི་བྷི་རེག་བཀག་ཡ་ཡིན་ན་ཡང་རྒྱུག་པ་དེ་ཡག་པོ་ཞིག་འདུག་ཨོ་དེ་རྒྱུག་པ་ཅིག་འཁྱེར་ཡ་དེ་གལ་ཆེན་པོ་རེད་ཤག་ཨོ་ཞུ་ཡ་ཡིན། རྒྱུག་པ་དེ་མ་འཁྱེར་ན་དེ་དཀའ་ལས་འཕྲད་ཀྱི་འདུག་བ། ཆུ་དེ་དཔེ་མ་སྲིད་གཙང་མ་ཆུ་སྐྱིད་པོ་ཞེ་པོ་འདུག་ད་དེ་རིང་དངོས་གནས་ཆུ་ཚོད་5་ཙམ་ཅིག་5་འདྲ་བོ་ཆགས་འགྲོ་གི་འདུག་ད་4་དང་ཕྱེད་ཀ་ཆགས་ཚར་འདུག་བ། ཧ་ཡ་ཡ་ད་དེ་ཉི་མ་ཏོག་ཙམ་རག་སོང་། ཡུན་རིང་པོ་རྗེས་ལ་ཉི་མ་ཏོག་ཙམ་ཅིག་རག་སོང་ཨ། ཉི་མ་འདི་ཕར་ལ་རྒྱབ་འགྲོ་གི་འདུག་བ་དེ་གི། There's another butt up rock. Should I jump on this guy? Yeah, I can do that. Oh my God, finally. Oh yes. 5 hour 30 minutes. Rebecca, you lied to me. Oh my God. That's a lot of fun, Rebecca. So many fun. I will do this again. And I found so many stuff in the river. I show you. I found so many things. Yeah. See, my pockets are full. Open this. So I don't want to give you any ideas, but the first time I saw anybody do this rope swing years ago, Yeah. they had their truck parked over there, and they had the gate down, and they were that much higher off the ground. Oh. They were on the gate of the truck. Yeah. That's a damn good idea. That is a damn Next time, for next time. Next time, right. Andy, get up in there. We're gonna look them later. I want you to stand them up like this. Yeah, yeah, definitely.